ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་པ་ཕ་དང་ཨ་མ་གཉིས་མིག་སྨན་ཁང་ལ་ཁྲིད་ལ་ཡིན་པ། ངའི་པ་ཕ་མིག་དེ་བདེ་པོ་ཡོད་མ་རེད། ཁ་སང་ནས་ང་ནང་མེད་ར་མིག་སྨན་ཁང་ཁྲིད་དང་ཁྲིད་དང་ལབ་སོང་ན་ང་དེ་བར་དུ་ཁྲིད་ཡས་ཀྱི་དུས་ཚོད་རྩ་ནས་རག་མ་སོང་། ད་དེ་རིང་ང་དང་པོ་ད་ལྡི་ལི་ནས་སླེབས་ར། དེ་ལ་ནང་ང་སྨན་ཁང་སླེབས་དེ་ཡོད་ལ་དེ་མིག་སྨན་ཁང་ལ་ནི་བོད་པ་ཡང་འདུག་རྒྱ་གར་ཡང་མང་པོ་ཞིག་འདུག་ད་དེ་ལ་སྨན་ཁང་སླེབས་དེ་ཡོད་ད། མིག་སྨན་ཁང་རེད་ལེ། ངའི་པ་ཕ་དེ་དེ་རུ་བཏང་འདུག་ངའི་པ་ཕ་དེ་དེ་དེ་རེད། ད་ལྟ་འདི་ངའི་པ་ཕ་མ་སྨན་ཁང་མིག་སྨན་ཁང་དེ་ཟེར་ར་སྨན་ཁང་དེ་དེ་རུ་དེ། སྨན་ཁང་དཔེ་ཡག་པོ་འདུག་གཞུང་སྨན་ཁང་དེ་མི་མང་པོ་ཞེ་པོ་སླེབས་འདུག་ད་ད་ལྟ་ང་པ་ཕ་མ་ཐོན་ནས་ར་གཟའ་ཟླ་བ་ལ་ཡང་བསྐྱར་ཤོག་ལ་ས་པ་ཕ་ཁྲིད་ཡོང་ཡ་ཡིན། ད་ཞོགས་ཀས་ཨ་མ་དང་པ་ཕ་གཉིས་ཀས་སྨན་ཁང་ལ་ཁྲིད་དེ་ཚུར་ཡོང་རྗེས་ལ་ད་ན་ཉིན་གུང་ཁ་ལག་དེ་ཟ་དེ་ནང་སླེབས་པ་དེ་ནས་ད་མགོ་ལ་ནག་པོ་དེ་བྱུག་བྱུག་ཉིན་སྐྱག་ལང་ཤོར་ས་དང་མ་བྱུག་ན་འགྲིག་མི་འདུག་དེ་རྗེས་ནག་པོ་བྱུག་ཡོད་ར། དེ་ནས་ད་ལྟ་སྨན་ཁང་འདི་ལ་ཁྱེད་ཚོ་སུ་དང་སུ་སྟོན་པ་ན་སྨན་ཁང་འདི་སྤྱིར་བཏང་ཁོ་རང་གཞུང་གི་རེད་འདུག་ར། སྨན་ཁང་ཡག་པོ་འདུག་ཕ་གི་སྨན་ཁང་འདི་ལ་ག་རེ་འདུག་ལབ་ན། མིག་སྨན་ཁང་འདུག་སྣ་ཁུག་འདུག་དེ་ནས་སྐེ་ཡ་འདབ་འདི་འདུག་དེ་འདུག་དེ་ནས་ག་རེ་ཨམ་ཅོག་པའི་འདུག་ར། དེ་ཚང་མ་སྟོན་ས་འདུག་ཕ་གི་ལ། སྨན་ཁང་འདི་གཞུང་སྨན་ཁང་བྱས་མི་མང་པོ་ཞེ་པོ་ཅིག་སླེབས་འདུག་ཕ་གི་ལ། དཔེ་མང་པོ་སླེབས་འདུག་མི་དེ་ཚོ་སྤྱིར་བཏང་སྨན་ཁང་གི་སྟོན་གླ་པའི་ཕིས་པའི་སྒོར་མོ་100་འདྲ་བོ་རེད་འདུག་ར། དཔེ་ཡག་པོ་འདུག་ཁྱེད་རང་ཚོ་ག་ཚད་སྟོན་འདོད་ཡོད་ན་ཕ་གི་ལ་རཱཇ་པུར་རོཌ་གི་ད་ལྟ་ས་སྐྱ་དགོན་པ་ནས་མར་འགྲོ་ར། དེ་གཡས་གཡོན་དེ་བ་ཞིག་རེད་འདུག་ལགས་སོ། ད་དེ་འབྲས་སྤུངས་དགོན་པ་རྒྱབ་ལོགས་ལ་ཡ་ཕུཊ་བོལ་རྩེ་ཡོད་ཁོང་ཚོ། དེ་ལ་ཕུཊ་སལ་རྩེ་རྩེ་བཟོས་པ། ངའི་རོགས་པ་དེ་ཚོ་པུ་ར་ངོ་མ་ནས་ཕུཊ་བོལ་རྩེ་དགོས་ར། དེ་ང་ད་རྒྱ་གར་ལ་ལོ་གཉིས་དང་ཕྱེད་ཀ་ཟེར་ནས་ཁོང་ཚོ་རོགས་པ་དེ་ཚོ་ལྟད་མོ་ལྟ་ག་འགྲོ་ལ་ས་ད་ངས་དེ་ཨ་སི་དེ་རིང་སླེབས་ཡིན་པ་དེ། དེ་པི་ལེ་ཡར་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ད་དེ་པི་ལེ་ཡར་དེ། ནོར་རྒྱས་ལགས། དེ་ནས་ཕ་གི་ལམ་བུ། དེ། མཚན་མོ་དྲུག་དེ་ནས་ཕ་གི་ཕུན་ཚོགས། ཀུན་དགའ། རབ་འབྱམས་དེ་འདྲ་ཞིག་ཁོང་ཚོ་ཕོ་རོག་འདུག་ད་དེ་ཚང་མ་རྩེ་དེ་ཞིག་དེ། དེ་རྩེ་ས་དེ་ག་བར་འདུག་ལབ་ན། འབྲས་སྤུངས་དགོན་པ་གི་རྒྱབ་ལོགས་ལ་འདུག་དེ་འབྲས་སྤུངས་དགོན་པ་དེ་འདུག་དེ་ནས་འདི་ས་དེ་ལས་ཨང་ཀུ་སློབ་གྲྭ། དེ་ས་དེ་ཕལ་ཆེར་དེ་ཨང་ཀུ་སློབ་གྲྭ་གི་བཟོས་རེད་འདུག་ལེགས་འདུག་དེ་ཨང་ཀུ་སློབ་གྲྭ་ཟླ་བ་ལ་དཔེ་ཆ་སྤྲད་པ་རེད་ཡིན་ཙང་ལེགས་འདུག་ད་ལྟ་དེ་ངའི་རོགས་པ་དེ་ཡོད་སྐད་ཆ་དྲིས་ཡིན་པ། དེ་འདུག་ལེགས་འདུག་ད་དེའི་རྗེས་ལ་འདི་རྩེ་ཡོད་ཟེར། དེ་སྔོན་ལ་ཁོ་ཚོ་མ་རྩེ་སྔོན་ལ་བོད་པ་སྤུ་གུ་མ་རྩེ་སྔོན་ལ། རྒྱ་གར་སྤུ་གུ་དེ་འདྲ་ཆུང་ཆུང་ཞིག་རྒྱ་གར་སྤུ་གུ་ཟེར་དབྱིན་ཇི་སྤུ་གུ་ཆུང་ཆུང་འདི་རྩེ་དེ། ད་ཁོང་ཚོ་བྷི་རེག་ཆགས་ཏེ། དེ་རྗེས་ལ་འདི་རྩེ་ཡོད་ཟེར་མེད་ཅི། རྒྱ་གར་སྤུ་གུ་ཞིག་དང་བུ་ཞིག་བུ་མོ་ཞིག་ཡ་ད་དེ་བདེ་སྐྱིད་གླིང་རྒྱབ་ལོགས་ལ་སྔོན་མ་ང་ཚོ་ག་རེ་ད་དེ་མལ་དེབ་ཏ་ལས་ས་ཆ་ཞིག་ར། འདི་རྒྱབ་ལོགས་ལ་སྔོན་མ་ང་ཚོ་ཆུ་རྒྱག་ག་རྩ་འཁྲུག་མར་ད། དང་པོ་ང་ཚོ་སང་སི་ད་ར་འགྲོ་སྔ་མ་ཡང་ད་དེ་མལ་དེབ་ཏ་ལ་ཡང་དེ་རྒྱབ་ལོགས་མལ་དེབ་ཏ་ཡང་ཚིག་མི་འདུག་དེ་ནི་ཡང་ཐག་རིང་པོ་ཞེ་པོ་ཅིག་ལ་ཡིན་པ། ས་ཆ་སྐྱིད་པོ་ཞེ་པོ་འདུག་དེ་ཆུ་དེ་འདྲ་ད། ཆུ་ཚོད་ཆེན་པོ་འདུག་དེ། ཆུ་ད་ལ་དེ་དེ་ཡོད་ད་ང་ཚོ་དེ། ད་དེ། མཁན་པོ་བློ་གྲོས་དང་མཁན་པོ་རྣལ་འབྱོར། མི་ཕ་ག་སུ་དང་ཀརྨ་བསམ་གྲུབ་ང་ཚོ་ད་ཆུ་མོ་ཊ་བཏང་ཡོད་རེད་ཀརྨ་བསམ་གྲུབ་རེད། དེ། ཡ་ད་ང་ཚོ་དེ་མཁན་པོ་བློ་གྲོས། མཁན་པོ་རྣལ་འབྱོར་ཀརྨ་བསམ་གྲུབ་ང་ཚོ་ད་དེ་ཆུ་མཐའ་ཅིག་སླེབས་ཡོད་དེ། ད་སྔ་མ་དེ་ཆུ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་པ་ད་ཆུ་དེ་ཤུགས་ཆུང་ཆུང་ཆགས་འདུག་གཞན་ད་དེ་ཆུ་གཙང་པོ་ཞེ་པོ་ཅིག་ཡོད་ད་དེ་ན་ལ་སྔ་མ་དེ་ད་ང་ཚོ་ཆུ་ད་ལས་མཁན་པོ་བློ་གྲོས་ཅིག་རེད་ད་ད་གོམ་པ་འགྲོ་དེ་ཞིག་དེ་ཡིན་ཆོག་སོང་། ཞག་འདུག་ད་དེ་ལ་རྒན། ད་ལྟའི་འབྲི་གུང་དགོན་པ་ནང་ལ་སླེབས་བསྡད་ཡོད། འདིར་29་རེད། འཕྲིན་བཅོལ་འབུལ་བར་སླེབས་བསྡད་ཡོད་དེ། འབྲི་གུང་དགོན་པ། དགོན་པ་གི་སྐུ་ཞབས་དེ་ཚོ་ཞོགས་ཀས་ཚོགས་ཚོགས་ཡག་གི་གྲ་སྒྲིག་བྱས་ཏེ་དགོན་པ་ནང་འཛུལ་འགྲོ་བསྡད་ཤག་སྟེ། ཤིང་སྡོང་སྙིང་རྗེ་པོ་འདུག་ དུ་གྱུར། དེའི་སྟེང་དུ་དཔལ་བརྩེགས་ཀྱི་ཚུལ་དུ་ཟླ་བའི་དཀྱིལ་འཁོར། དེའི་སྟེང་དུ་ཧཱུྃ་སྔོན་པོ། ཨཱཿཧཱུྃ་དཀར་པོ་གསུམ་ལས་འོད་ཟེར་འཕྲོས་པས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ད་དེ་སྔ་མ་ང་དགོན་པ་དེ་དེ་རེད་དེ། འོག་མིན་ཨོ་རྒྱན་སྨིན་གྲོལ་གླིང་། དེ་རིང་ང་རིན་པོ་ཆེ་མཇལ་ག་སླེབས་ཡིན་པ། ཤག་དེ་ཚོ་པུ་ར་སྔ་མ་རྙིང་པར་པུ་ར་མར་གཏོར་གསར་པ་བཟོས་ཤག་དེང་སང་ཨ་ནི་པ་རྙིང་པར། སྔ་མ་ངའི་ཤག་དེ་འདི་སར་ལ་ར། ཐེངས་མ་གཅིག་ང་འདི་སར་ལ་དེ་ར། ཐེངས་མ་གཅིག་ཡི་གང་དེ་དེ་ནམ་བར་གསུམ་པར་དུ་ཞིག་བསྟན་པ། ཡ། ང་ཚོ་སྨིན་གྲོལ་གླིང་དགོན་པའི་གི་རྒྱབ་ལོགས་ཀྱི་བཤད་གྲྭ་དེ་ཚོའི་གི་བསྡད་ས་ཤག་དེ་ཚོ་རེད། ད་དེ་ཚོའི་རྒྱབ་ལོགས་དེ་ཚོ་པུ་ར་ར། དེ་འདི་ད་ང་ཚོ་བཤད་གྲྭ་གི་གྲྭ་པ་དེ་ཚོ་ད་དེ་ཞོགས་ཀས་དགོང་དག་ཚོགས་ཚོགས་ས་དེ་རེད། སྔ་མོ་ང་ཡོད་དེ་ཡོད་མ་རེད། དེ་གསར་པ་བཟོས་ཚར་ས་རེད། དེ་འོ་དེ་ད་ལྟ་དེ། མདོ་སྔགས་རིག་པའི་གཙུག་ལག་ཁང་ས་དེ་གསར་པ་རེད། ད་དགོན་པ་དཔེ་ཆེན་པོ་ནང་ལོགས། དེ་རྒྱབ་ལོགས་པུ་ར་ཤག་རེད་ཤག་དེ་ནང་ལོགས་ལྟར་ཤིང་སྡོང་ཞེ་པོ་ཞིག་བཏབ་ཤག་ད་སྔ་མ་ཡོད་མ་རེད། འདི་འགྲོ་དཔེ་སྐྱིད་པོ་བཏབ་ཤག་ད་དེ་མཆོད་མེ་ཕུལ་ས་དཔེ་ཡག་པོ་འདུག་ད་དེ། གངས་པུ་ར་ལྕགས་ཤོག་གྱོན་ཤག་དེ། ད་ལྟ་དཔེ་སིལ་བུ་ཡོད་ས་རེད། སྔ་མ་ཡོད་མ་ལྕགས་ཤོག་ནས་པ་དེ། ད་མཁན་པོ་དང་སློབ་དཔོན་དང་སྤྲུལ་སྐུ་རྣམ་པ་དང་དེ་ཚོ་བཞུགས་ས་རེད་སྔ་མ་དེ་ལ། ད་མཁན་པོ་རྣལ་འབྱོར་ལགས་ཀྱི་གཟིམ་ཆུང་ལ་ཡ་འགྲོ་གི་ཡོད་ད་ང་ཚོ་དེ། མ་ཤིང་སྡོང་ཞེ་པོ་བཏབ་ཤག་དེ་ནས་འབའ་ཐང་ཀུན་ནས་དྲངས་ནས། ཡ། ད་དེ་རིང་ལྡེ་ར་ལྡུན་གྱི་སྐད་གྲགས་ཙམ་པོ་མོལ་ཨོཕ་ལྡེ་ར་ལྡུན་ལས་བྱེད་རོགས་གསར་པ། ད་དེ་རིང་འདི་འཁྱམ་འཁྱམ་སླེབས་འདུག་རེད། དྲག་པོ་ཞུ་ཟེར་བྱས་ང་ཚོ་ད་ཁོ་ར་སྟོན་དགོས་ཚང་མ་ཁྱེད་ཚོ་ལ། ག་རེ་ག་རེ་འདུག་ཚང་མ་སྟོན་དགོས་ང་ཚོ་དེ། ད་འདི་མོལ་ཨོཕ་ལྡེ་ར་ལྡུན་ལ་འདི་གསར་པ་བཟོས་ར་ད་ལྟ། ད་ལྟ་འདི་པེ་སི་ཕིག་མོལ་ལས་ཆེད་དུ་དཔེ་ཆེན་པོ་རེད། དཔེ་ཡག་པོ་བཟོས་འདུག་ད་ཧང་སང་ཡག་པོ་བཟོས་ཤག་དེ་འདི་ཡག་པོ་བཟོས་ཤག་ད་དེ། ཡག་པོ་བཟོས་འདུག་དེ་དེ་རིང་དེ་གོ་ཛི་ལ་མ་ནི་མ་འདུག་དེ། དཔེ་ཡག་པོ་བཟོས་ད། ད་འདི་དེར་ད་པན་ཏུ་ལོན་རེད་འདུག་གེབ་དེ་འདུག་དེ་ནས་པ་ནས་པ་བིང་ཧུ་མན་དང་ཚང་མ་དེ་འདུག་དེ། ཊི་ཤར་དང་ཀ་ར་པེ་པེ་ཇིན་སི་དེ་ལ་ཚང་མ་དེ་འདུག་དེ། ལགས་སོ། དེ་ནས་ཚང་མ་སྟོན་ཡོད་སྟོན་བྱེད་པ་ཡང་བསྐྱར་ག་རེ་ག་རེ་འདུག་ད། ཁ་ལག་ཟ་ས་ཙི་པུ་ར་གང་ལ་ཡིན་ཟེར་རྩེད་མོ་རྩེ་ས་འགྲོ་ཙི་པུ་ར། ད་མོལ་ཨོཕ་ལྡེ་ར་ལྡུན་ལ་དེ་དཀོན་མཆོག་གསུམ། མཁན་པོ་བློ་གྲོས་ཀྱི། མཁན་པོ་བློ་གྲོས་ཀྱི་ཡོད་ནི་མིན་ནི་རྐང་པ་གཉིས་ལ་སྒོར་མོ་100་100་སྤྲད། ང་ཚོ་ག་ཅིག་ག་ལ་དེ། རཱཇ་ཀ་ཅོ་རི། མོ་ཧི་ཏོ་ང་ཡིན་པ་ང་ཚོ་དེ། ཡ་ཡ། ད་དེ་ལྡེ་ར་ལྡུན་གྱི་མདུན་ནས་པི་ལེ་གྷ་རའུན་ཌི་ཕུཊ་བོལ་རྩེད་ས་དེ། རྩེད་མོ་རྩེ་ས་ཡག་པོ་དཔེ་ཡག་པོ་དེ། ཚང་མ་བཟོས་ཚར་ཟེར་ནས་དེ་ཚོ་ཚོ། དེ་ཨེ་ཝེ་དེ་ལ་ང་ཚོ་བོད་པ་ཆུང་ས། ད་འདི་ནི་པ་ད་འདི་ཟ་ཁང་རེད། ཟ་ཁང་འདི་ད་ཟ་ཁང་འདི་ནི་མ་འགོ་བཙུགས་དགོས་རེད། ཟ་ཁང་དྲུག་བདུན་ཅིག་ར། སྔ་མ་ང་འགྲོ་དུས་གོ་འདི་རྩ་དེ་ཚོང་ཆབ་ཁང་གསར་པ་བཟོས་བསྡད་རེད། དེ་ཕར་ཕྱོགས་སའི་དེ། དེ་ཆབ་ཁང་གསར་པ་བཟོས་རེད། ང་ཡོད་དུས་ཡོད་མ་རེད། འོ་བཟོས་ཚར་ཟིན་ད། རྗེས་མ་བོད་པ་ཁྲོམ་ས་འགོ་བཙུགས་ནས་དེ་གི་ཁང་པ་134་ནས་ཁང་པ་500་དེ་ད་ལྟ་ཁྲོམ་ས་གཞི་ནས་དེ་སྒོ་ཕྱེ་དེ་ཞིག་དེ་དེ་འདུག་ཡང་ན་ཁྲོམ་ས་ཡོད་ནི་མེད་ནི་སྐད་ཆ་བཤད་ཤོད་འདི་ག་རང་རེད་ད། དེ་ལུང་པ་ང་རང་ཚོ་གི་ལྡེ་ར་ལྡུན་ན་ཡོད་པའི་གི་ ལགས་སོ། ཨ་དེ། Mall of Dehradun ལ་གང་ཞིག་སླེབས་ཡོད་པས། Inner Road ནང་ལ་གང་ཞིག་སླེབས་ཡོད་པས། ད་དེ་རིང་གི་ཉིན་མོ་དེ་དངོས་གནས་ཧང་སང་ཡག་གི་དུས་ཚོད་ཡག་པོ་ཞེ་པོ་ཞིག་འགྲོ་སོང་ད། ཞོགས་ཀས་ང་རང་གི་རྩ་བའི་བླ་མ་སྐྱབས་རྗེ་ཁུ་བྱུག་རིན་པོ་ཆེ་ཕེབས་འདུག་རིན་པོ་ཆེ་མཇལ་ཁ་ཕྱིན། འདི་མཉམ་པོ་ང་རང་གི་སྐྱབས་རྗེ་སྨིན་གླིང་ཁྲི་ཆེན་རིན་པོ་ཆེ་གི་སྐུ་གདུང་མཇལ། དེ་ནས་མར་ང་རང་སྤུན་ཀྱག་མཁན་པོ་གཉིས་ཡོད་རེད། དེ་ཁོང་གཉིས་མཉམ་པོ་ད་ང་ཚོ་གི་ལྡེ་ར་ལྡུན་གྱི་ད་ལྟ་Mall of Dehradun ལབ་ཞིག་འདུག་འོ་དེ་བྱས་འཁྱམས། དེ་ནས་ཚུར་ཡོང་ས་སྐྱ་དགོན་པ་ནས་ཚུར་ཡོང་། ཕ་གི་ཇ་འཐུང་ས་ཚོ་ཇ་འཐུང་དེ་འདྲས་བྱས། དེ་ནས་དགོང་དག་མཁན་པོ་གནས་མཆོག་གི་ནང་ལ་ཨ་ཅག་རྩར་ཁ་ལག་ཟ། དེ་འདྲས་བྱས་ནས་དཔེ་དུས་ཚོད་ཡག་པོ་ཞེ་པོ་ཞིག་འགྲོ་སོང་། དེ་ནས་ལགས་སོ་ཚང་མ་ལོག་སེམས་འཇམ་གནང་དགོས། དེ་ནས་ངེད་ཀྱི་ད་གློག་བརྙན་གཟིགས་མཁན་ཚང་མ་ལ་ཡ་ད་ང་ལ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ལགས་སོ་ཚང་མ་ལ་ཐུགས་རྗེ་གནང་། ཡང་བསྐྱར་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ལགས་སོ་ཐུགས་རྗེ་གནང་། ཚང་མ་ལ་སེམས་འཇམ་གནང་དགོས།